ཚོགས་གཞོན་ལགས་ཀྱིས་ཨ་ནི་ལྷ་རོང་ལགས་ཁྱེད་རང་ཨ་ནི་དུས་རྒྱུན་བཀའ་མོལ་ཞུ་སྟངས་འདི་ཡག་པོ་འདུག་ཨ་ནི་ཁ་གསལ་པོ་འདུག་དེ་བྱས་བྱས་ཨ་ནི་ཁྱེད་རང་གིས་སང་ཉིན་གཏམ་བཤད་འདུག་ཁ་ཤས་གྲ་སྒྲིག་གནང་རོགས་གནང་ཟེར་བ། ཨ་ནི་འདི་ང་ཚོས་རང་མོས་ཀྱི་ཐོག་ནས་ང་གཉིས་འདུག་ཞིག་གཏམ་བཤད་བྱེད་ཡག་གི་གོ་སྐབས་བསྐྲུན་ལེན་པ་དེ་འདྲ་གང་ཡང་མ་རེད། ད་ང་ཚོ་འདི་བགྲོ་གླེང་གི་ཟུར་བྱས་བྱས་ཨ་ནི་ང་ཚོ་གི་ད་ང་ཚོ་གི་ང་ཚོ་གཉིས་ཁ་ཤས་ཅིག་ཞུས་པ་ཡིན་པ་ན་དེ་གི་བརྒྱུད་བྱས་ང་ཚོ་དཀྱིལ་མ་ལ་བགྲོ་གླེང་དེ་འདྲ་བྱུང་བ་ཡིན་པ་ན་ཨ་ནི་ཕལ་ཆེར་ཡག་པོ་མེད་འགྲོ་རེད་བསམ་སོང་། ངེད་ཀྱི་སྐད་ཆ་བཤད་ཡ་ནང་ལོགས་ལ་དྲི་བ་དང་པོ་ཞིག་འདི་ཡོད་རེད་བ། Do we need a stand? ང་ཚོ་ལ་ལངས་ཕྱོགས་ཤིག་དགོས་རེད་པས་ཟེར་ཡ་ཅིག་འདི་དྲི་བ་འདི་རེད། འདིའི་དྲི་བ་འདི་གནད་འགག་དཔེ་རེད་བསམ་གྱི་འདུག་ར། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་ལ་ལངས་ཕྱོགས་མི་འདུག་ཨོ་ལངས་ཕྱོགས་ཡོད་པ་ཡིན་པས་ནས་སོ་སོའི་གི་ལངས་ཕྱོགས་འདི་ལབ་ཡ་ཞེད་རྒྱུ་འཚེར་རྒྱུ་རེད་བ། ངས་ལངས་ཕྱོགས་འདི་ལབ་པ་ཡིན་པས་ན་ཅིག་བྱེད་ཀྱི་མེད་འགྲོ། ངས་ལངས་ཕྱོགས་འདི་ལབ་པ་ཡིན་པས་ན་ཡང་ཁྱད་མཚར་བ་མཐོང་གི་མེད་འགྲོ་བསམ་པས། ད་འདི་དྲི་བ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་རེད་བ། So do we need a stand ལབ་འདི་ཁྱེད་རང་ཚང་མ་སོ་སོ་ཚོགས་བཅར་བ་ཚང་མས་ཀྱི་ང་ལ་ལངས་ཕྱོགས་ཤིག་ཡོད་རེད་པས། ལབ་འདི་དྲི་བ་དང་པོ་འདི་རེད་ཤག་དམངས་གཙོ་ཅིག་ནང་ལོགས་ལ་བསྡད་ཡོད་རེད། ང་ཚོ་ད་འཐབ་རྩོད་བྱེད་མཁན་ཞིག་རེད། སོ་སོ་སོ་སོའི་འཐབ་རྩོད་ནང་ལོགས་ལ་ལངས་ཕྱོགས་འདི་འདྲ་ཞིག་ད་ང་ཚོས་ངས་བསམ་བློ་བྱས་པ་ཡིན་པ་ན་ང་ཚོ་ལངས་ཕྱོགས་འདི་འདྲ་ཞིག་ཐོག་ནས་བོད་པའི་གི་གནད་དོན་སེལ་ན་ཡག་པོ་འདུག་བསམ་པའི་བསམ་བློ་ཞིག་མེད་པ་ཡིན་པ་ན་ད་དེ་ལ་ཚོགས་འདུ་ལ་བཅར་ནས་གོ་ཆོད་ཡོད་མ་རེད། འདུག་ར། ལྷག་པར་དུ་ང་ཚོ་ད་ཅིག་བཙན་བྱོལ་བ་ཡིན་པའི་ཆ་ནས་བོད་མི་ད་དེ་ཅིག་དྲི་བ་གནང་བ་རེད། བོད་མི་ས་ཡ་6་གི་ཚབ་བྱེད་མ་ཐུབ་ནས་སོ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 ་ད་ཨ་ལས་དམངས་གཙོ་ནང་ལ་ཚབ་བྱེད་ཐུབ་ཡ་ཞིག་དགོས་ཡོད་ར། ད་འདི་ང་ཚོ་ཁ་ཡོད་ལག་ཡོད་དངོས་ཐོག་ནས་ཞུས་པ་ཡིན་པ་ཡིན་ན་བོད་པའི་གི་བརྒྱ་ཆ་ད་གཞོན་སྐྱེས་ནང་ཆ་བཞག་པའི་བརྒྱ་ཆ་60་ད་ཡོད་མ་རེད་བསམ་གྱི་འདུག་ད་ stand, they don't care about that ར། ད་འདི་གལ་ཆེ་ཤོས་རེད། ད་གལ་ཆེ་ཤོས་རེད་བསམ་གྱི་འདུག་ར། stand འདི་ག་རེ་ཡོད་པའི་མ་ལྟོས་པར་གང་ལྟར་ stand གཅིག་ལེན་འདི་གལ་ཆེན་པོ་རེད། ཡིན་ནའི་ stand ལེན་རྒྱུ་དེ་སོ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 འི་ཡིན་གཅིག་མིན་གཅིག་མི་གཞན་པ་ལ་ལབ་དགོས་རེད་པས་ལབ་ན། ད་སོ་སོས་འདི་སོ་སོ་ཐག་གཅོད་བྱས། འདི་སོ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 ་རང་དབང་རེད་མ་གཏོགས་ཡིན་གཅིག་མིན་གཅིག་ཅིག་བཤད་དགོས་ཀྱི་རེད་བསམ་གྱི་མི་འདུག་ད་བཤད་ནས་ཡང་དེ་ཕོག་ཐུག་དེ་འགྲོ་ཡ་དེ་འདྲའི་གལ་ཆེ་ཡོད་མ་རེད་བསམ་གྱི་འདུག་ད་ stand ལངས་ཕྱོགས་དེ་ག་འདྲ་ལེན་དགོས་རེད། མི་གཅིག་ལ་ན་ལངས་ཕྱོགས་དེ། ལངས་ཕྱོགས་དེ། ད་ང་ཚོ་གཉིས་ཕན་དབུ་མའི་ལམ་གྱི་འགྲོ་ཡ་དེ་ལངས་ཕྱོགས་གཅིག་ཆགས་ཀྱི་ཡོད་རེད། གཉིས་ཕན་དབུ་མའི་ལམ་མ་ཡིན་པའི་ལངས་ཕྱོགས་གཞན་དག་ཡང་ཡོད་རེད། ལངས་ཕྱོགས་ལབ་དེ་འཛིན་དང་མ་འཛིན་ལབ་དེ་གལ་སྲིད་ཁྱེད་རང་གིས་འཛིན་གྲྭ་གསུམ་པ་གཉིས་པ་དང་པོ་སྔོན་འགྲོ་ཕྲུ་གུ་ཞིག་ལ་སྐད་ཆ་དྲིས་རྗེས་ཁྱེད་རང་ལངས་ཕྱོགས་ག་རེ་ཡིན་པ་སྐད་ཆ་དྲིས་པ་ཡིན་པ་ན། ད་འདི་ང་ཚོ་གི་བྱབ་ཆུང་གི་དྲི་བ་ཅིག་རེད་བསམ་གྱི་འདུག་ར། ང་ཚོ་སྔོན་མ་ཆུང་ཆུང་རྒན་ལགས་སློབ་གྲྭ་དེ་ཚོའི་སྐབས་ལ་ཡིན་པ་ཡིན་ནས་ཁྱེད་རང་དམིགས་ཡུལ་ག་རེ་ཡིན་པ་འཛིན་གྲྭ་གཉིས་པ་ནས་སྐད་ཆ་དྲིས་འགོ་བཙུགས་ད་དེ་ཚོ་ད་རྦད་ནོར་བ་རེད་ཤག་ད་དེ་འདྲ་སོང་ཙང་ང་ཚོ་ཡང་གནས་ཚད་ཅིག་གི་ཐོག་ནས་སློབ་སྦྱོང་ཅིག་རག་ཐུབ་པའི་གི་གནས་ཚད་ཅིག་གི་སྐབས་སླེབས་པའི་སྐབས་སུ་ལ་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བྱས་ཏེ་དཔེ་གནད་འགག་རེད་ཤག་དེ་ཐོག་ནས་ཚུར་སོང་ཙང་ལངས་ཕྱོགས་ཅིག་དགོས་ཀྱི་ཡོད་པ་ཡིན་ན་དང་པོ་དེ་གལ་ཆེ་ཤོས་དེ་ད་ངས་དོན་ཚན་གཉིས་པ་དེ་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་རེད་ཤག་ད་ལྟའི་དུས་ཚོད་དེ་ལ་དང་པོ་དམངས་གཙོ་གི་སློབ་སྦྱོང་ཡོད་མ་རེད། གཉིས་པ་དམིགས་སུ་བཀར་བྱས་སྲིད་བྱུས་ཤིག་གཞུང་གི་སྲིད་བྱུས་ཤིག་དང་སྒྲིག་འཛུགས་ཤིག་གི་ཐོག་ལ་ཧ་གོ་ཡ་དེ་ད་ཅིག་ཕ་རི་སྤང་གི་མེ་ཏོག་རེད་ཤག་རེད་པ། དེ་སོང་ཙང་ང་ཚོ་ད་སློབ་སྦྱོང་བྱེད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ང་ཉི་མ་སློབ་གྲྭ་མཐོ་སློབ་ཀྱི་ undergraduate དེ་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ང་ལྷོ་ཕྱོགས་ཕྱིན་ར། ལྷོ་ཕྱོགས་ལ་སྡོད་དུས་དབུ་མའི་ལམ་གྱི་ཚོགས་པ་ཞིག་འདུག་ད་ང་ཚོ་གསུམ་བཅུའི་དུས་དྲན་སྐབས་ལ་ཨ་ནི་སློབ་ཕྲུག་གི་ཚོགས་པ་དང་དབུ་མའི་ལམ་གྱི་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་གསུམ་བཅུའི་དུས་དྲན་ལས་འགུལ་སྤེལ་གྱི་ཡོད། ད་འདི་ནང་ལོགས་ལ་དེ་ད་རྒྱུན་ལས་ཅིག་འདུག་མིང་བཀོད་མ་དགོས་པ་ཞིག་ར། རྒྱུན་ལས་དེ་ག་རེ་གསུངས་སོང་ཟེར་ན། ང་ཚོ་ཕྲུ་གུ་མང་པོ་ཞིག་གསུམ་བཅུའི་དུས་དྲན་རེད་པ། སྙིང་རྗེ། ད་དེ་དུག་ལོག་དེ་ཚོ་སྒང་ལ་བོད་རྒྱལ་དར་ཡོད་རྒྱུ། ཨ་ནི་རྒྱལ་དར་གྱི་རྒྱལ་དར་བྲིས་ཞིབ་ལས་སོང་། རྒྱལ་དར་སུ་དུག་ལོག་དེ་ཚོ་ཕྱི་ཐག་ལོག་ནས་གོན། དབུ་མའི་ལམ་ནང་ལོགས་ལ་བོད་ཀྱི་རྒྱལ་དར་འཁྱེར་ཆོག་ཡོད་མ་རེད་ཟེར། འོ་ད་དེ་དབུ་མའི་ལམ་ག་འདྲ་ཡིན་ན་བསམ་ཞིག་རེད་པ། ང་ཡིན་ན་དེ་ཕྱི་ཐག་ཁོ་རང་ཡང་ཅིག་གིས་དབུ་མའི་ལམ་གྱི་ཕྱག་ལས་གནང་གི་ཡོད་རེད། གཅིག་བྱས་ན་ཡིན་སྲིད་པ་རེད། གཅིག་བྱས་ན་ཡིན་མ་སྲིད་པ་ཞིག་རེད་པ། དེ་འདྲ་སོང་ཙང་ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་དབུ་མའི་ལམ་ལས་འགུལ་ཁང་ཞིག་ཡོད་བསྡད་པ་ཞིག་རེད། དམིགས་བསལ་གྱི་རྒྱུན་ལས་ཚོ་དང་། ལངས་ཕྱོགས་དེ་དང་འབྲེལ་བ་ཡོད་པའི་གི་ཨིན་སི་ཊི་ཊུ་ཤན་སྒྲིག་འཛུགས་དེ་འདྲ་ཡོད་པ་ན་ལྷག་པར་དུ་དབུ་མའི་ལམ་ཐོག་སློབ་སྦྱོང་མཐར་ཕྱིན་པ་ཅིག་བྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། གལ་སྲིད་དེ་འདྲ་ཞིག་མེད་པ་ཡིན་པ་ཡིན་ན་ཨ་ནི་ཅིག་གོ་བ་ལོག་སྒྲུབ་བྱུང་ཡ་དང་མི་མང་ནང་ལོགས་ཡིན་པ་ཡིན་ནའི་དེ་འདྲ་ཅིག་གི་ད་འགྲེལ་བཤད་རྒྱག་ཡ་དེ་ལོག་པ་བྱུང་བ་ཡིན་པ་ཡིན་ན་ད་འདི་གནས་སྟངས་ག་འདྲ་ཞིག་རེད། དེ་ཀྱང་ཚོད་དཔག་རྒྱག་ཐུབ་ཡ་ཞིག་རེད་དོ། ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་དབུ་མའི་ལམ་གྱི་ལངས་ཕྱོགས་ཐད་ཀར་ཐོག་ནས་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཆགས་ཀྱི་ཡོད་རེད། ཡིན་པས་ཡིན་ནའི་ སྤྱིར་བཏང་སོ་སོ་གལ་ཤེས་ཀྱི་མེད་པ་ཡིན་པ་ནས་ཤེས་མཁན་གཅིག་གིས་དགོངས་པ་གཞིར་བཟུང་བྱས་རྗེས་ཤར་བསྐྱོད་བྱས་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ད་ཡིན་ང་རང་སྒེར་གྱི་བསམ་ཚུལ་ཡིན་ད། མི་མང་པོ་ཞིག་ཡོད་རེད་ཡིན་རྗེས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་ལ་སློབ་སྦྱོང་གི་གོ་སྐབས་རག་ཡོད་མ་རེད་ཡིན་རྗེས། ད་ཁོང་ཚོ་ལངས་ཕྱོགས་ག་འདྲ་ཞིག་གཏང་དགོས་ལབ་ན་ཁོང་ཚོས་ཁོ་རང་ཚོའི་གི་དམངས་གཙོའི་འགྲོ་སྟངས་མ་ཤེས། ལངས་ཕྱོགས་ཐོག་ལ་སློབ་སྦྱོང་མང་པོ་མེད་པ་ཡིན་ན་ད་སོ་སོའི་དངོས་གནས་དགེ་རྒན་གྱི་ཡིད་ཆེས་བརྟན་པོ་བྱེད་ས་ད་ཅིག་མཐའ་གཅིག་ཏུ་ཡིད་ཆེས་བྱེད་ས་ཅིག་གི་འོག་ཤར་བསྐྱོད་ཕྱིན་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་དེ་ལས། ད་ང་ཚོའི་སྟོན་པ་བཅོམ་ལྡན་འདས་གསུང་ཆོས་ནང་ལོགས་ལ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གོས་ཤིག་མིན་ཟེར་བ་ནང་བཞིན་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཅིག་རེད་དེ། ཡིན་པས་ན་དགོངས་གཞི་དེ་ལ་སོ་སོའི་གི་ངེས་པ་རྙེད་པའི་ཐོག་ནས་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ལངས་ཕྱོགས་ཅིག་དབུ་མའི་ལམ་ཐོག་ལ་ཤར་བསྐྱོད་བྱས་པ་ཡིན་པས་ན་ད་འདི་དགེ་མཚན་ཆེ་བ་མཐོང་གི་འདུག་ཞེས་ད་དོན་ཚན་གཅིག་འདི་ཞུ་ཡ་ཡིན། གལ་སྲིད་ཨ་ནི་ང་ཚོ་ད་ལངས་ཕྱོགས་ག་འདྲ་ཞིག་ཡིན་པ་ཡིན་ན་སོ་སོས་སློབ་སྦྱོང་བྱས་པའི་ཐོག་ནས་ངེས་པ་རྙེད་པའི་ཐོག་ནས་ལངས་ཕྱོགས་ལེན་པ་ཡིན་པ་ཡིན་ན། ཁེ་ཕན་ག་རེ་འདུག་ཟེར་ན་དང་པོ་དེ་འདི་ལངས་ཕྱོགས་གཞན་པ་ཡོད་པ་ཡིན་པ་ཡིན་ནས་ད་རང་བཙན་རྩོད་ཀྱི་ཡོད་མཁན་ཡིན་པ་ཡིན་ན་དབུ་མའི་ལམ་རྩོད་ཀྱི་ཡོད་ན་གལ་སྲིད་གཉིས་ཀ་གི་སོ་སོས་སློབ་སྦྱོང་བྱས་ཀྱི་མཐར་ཕྱིན་པ་བྱས་ཀྱི་ལངས་ཕྱོགས་དེ་ལེན་མཁན་མི་གཅིག་ཡིན་པ་ཡིན་ན། དེ་གཉིས་བར་ལ་འགལ་ཟླ་འགྲོ་ཡ་དང་ད་ག་རེ་ཟེར་བ་རེད། དེ་ལངས་ཕྱོགས་ཀྱི་རྐྱེན་པས་སྤྱི་ཚོགས་ལ་བརྡབ་གསིག་བྱུང་ཡ་དེ་ཕལ་ཆེར་བྱུང་གི་མ་རེད་བསམ་གྱི་འདུག་ར། དེ་སོང་ཙང་དེ་དཔེ་མི་སྲིད་ཀྱི་ད་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་སོ་སོས་སློབ་སྦྱོང་བྱས་པའི་ཐོག་ནས་ལངས་ཕྱོགས་ཟིན་མཁན་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ལ་བརྡབ་གསིག་འགྲོ་མཁན་ཅིག་ཆགས་ཀྱི་མ་རེད། དེ་ཡང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཧ་ལམ་མ་སོ་ལ་ཅིག་ལངས་ཕྱོགས་གཞན་པ་ཅིག་རྩོད་ཀྱི་ཡོད་པ་ཡིན་ན་ད་ཅིག་ཁོ་ད་ཁྱེད་ཅིག་ཧ་ལོ་ཅིག་བླ་མ་ཅིག་ལ་དད་པ་མེད་མདོག་མདོག་རོ་ཞིག་ད་དེ་འདྲས་ཅིག་ཡང་ཅིག་འཐབ་རྩོད་ཀྱི་ཐོག་ལ་དཔེ་བྱབ་ཆུང་རེད་ཤག་བསམ་ཡ་དེ་འདྲས་བསམ་གྱི་ཡོད་མ་རེད་བསམ་གྱི་འདུག་ག་ཅིག་ན་ཁོ་རང་གི་ངེས་པ་ཐོག་ནས་བྱེད་ཀྱི་ཡོད་རེད། ད་བགྲོ་གླེང་དགོས་ཀྱི་ཡོད་རེད། བགྲོ་གླེང་དགོས་ཀྱི་ཡོད་རེད་ད། སྔོན་མ་ནང་པ་ཚོ་ནང་པའི་གི་མཁས་དབང་ཚོ་དང་སློབ་དཔོན་ཚོ་དང་ད་མུ་སྟེགས་པ་ཚོ་ཕར་ཚུར་བགྲོ་གླེང་བྱས་བྱས་ཨ་ནི་ཕར་ཚུར་གུས་ཞབས་བྱེད་བརྩི་གི་ཡོད་རེད། ད་ཅིག་ཅིག་བློ་འགྱུར་བརྩི་གི་ཡོད་རེད། དེ་འདྲས་ཀྱི་ཧེལ་ཐི་ཨ་ནི་ཌི་བེཊ་ཅིག་ཡིན་གཅིག་མིན་གཅིག་དགོས་དགོས་ཀྱི་རེད་བསམ་གྱི་འདུག་ར། དེ་བྱེད་ཆོག་པ་ཅིག་རེད་བསམ་གྱི་འདུག་དེ་སོང་ཙང་འདི་གཅིག་ཞུ་སོང་། ད་གལ་སྲིད་དབུ་མའི་ལམ་ཐོག་ནས་ང་ཚོ་དངོས་གནས་ཀྱི་ད་ལྟ་ད་མཐར་ཕྱིན་པ་ཅིག་སློབ་སྦྱོང་བྱས་བྱས་ང་ཚོས་དབུ་མའི་ལམ་རྩོད་ཀྱི་ཡོད་པ་ཡིན་ན། ང་ཚོས་ང་རང་ཚོ་གདེང་ཚོད་ག་རེ་ཡོད་ལབ་ན། ང་ཚོས་ཀྱི་སྤྲང་པོ་ཡི་ལྟོ་ལོག་པ་ནང་བཞིན་རྒྱ་མི་ལ་ཡ་འདི་ཞུ་བ་ཐེབས་དགོས་ཡོད་མ་རེད། སྐུ་ཞིག་སྐུ་ཞིག་ན། ཁ་ཤས་ང་ཚོས་ཀྱི་དེ་དབུ་མའི་ལམ་རྩོད་ཡ་དེ་ང་ཚོ་ཉམ་ཆུང་དྲགས་ན་ང་ཚོས་ཀྱི་ད་ཅིག་ག་རེ་ཟེར་བ་རེད། ང་རང་ཚོ་ལ་དམག་རེ་ཅིག་ཞུ་གི་ཡོད་མ་རེད། ང་ཚོས་དབུ་མའི་ལམ་ཟེར་ཡ་དེ་ཁག་པོ་དཔེ་རེད། སོ་སོའི་གི་ཕ་མེས་མི་རྒྱུད་རང་ལུས་མེར་སྲེག་འདི་ག་སྐྱོན་ཡོད་རེད། རྒྱ་མི་གི་མི་ས་ཡ་མང་པོ་བསད་ཡོད་རེད། ད་དུང་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ལབ་ཡ་དེ་སྐད་ཆ་དེ་ང་ཚོ་སེམས་ནང་ཚོར་བ་དེ་སླེབས་ཀྱི་རེད། བསམ་བློ་ཡག་པོ་བཏང་བ་ཡིན་པ་ན། རེད་བ། ཡིན་པས་ནི་འདི་སོང་ཙང་ང་ཚོས་ཀྱི་ང་རང་ཚོའི་དབུ་མའི་ལམ་སྲིད་བྱུས་དེ་དངོས་གནས་དྲང་གནས་ཆོས་ཕྱོགས་དང་འབྲེལ་བ་ཡོད་པ། ཕོར་གིབ་ནེ་སི་ཡོད་རྒྱུ། དེ་འདྲའི་ཅིག་མི་ད་ག་ལ་གླེང་མ་རེད་བ། དེ་སོང་ཙང་དེ་འདྲའི་ཅིག་ངེས་པ་རྙེད་པ་ཡིན་པ་ན་ད་ང་ཚོས་ཀྱི་ང་རང་ཚོས་རྒྱ་མི་ལ་ཞུ་བ་ཐེབས་ཀྱི་མེད་པ་སོང་ཙང་རྒྱ་མི་ཁོ་རང་ཚོ་ལ་ཕན་ཐོགས་ཡོད་པ་ཅིག་ང་ཚོ་ཚོར་ཐུབ་པ་ཐོག་ནས་གདེང་ཚོད་ཞིག་རྙེད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ནས་སློབ་སྦྱོང་ག་རེ་བྱེད་དགོས་རེད། རེད་བ། སློབ་སྦྱོང་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་དབུ་མའི་ལམ་གྱི་ད་རྒྱལ་རབས་ལོ་རྒྱུས་སྲིད་བྱུས་ཐབས་བྱུས་ཡོང་སྟངས་ག་འདྲ་དེ་དེ་ཡིན་པ་ཞིག་རེད་བ། ད་དེ་ནས་ང་རང་ཁྲིམས་སྦྱང་མཁན་ཡིན་ཐོག་ནས་ངས་ཁྱེད་རང་ཚོ་ལ་ཞུ་ཡ་གཅིག་དེ། རྩོད་རྙོག་འདུམ་འགྲིག་གི་རིག་པ་ཞིག་ཡོད་རེད། ད་ང་ཚོ་Conflict Resolution ནས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འཛམ་གླིང་ནང་ལོགས་ལ་ར། དེ་སོང་ཙང་། རྩོད་རྙོག་འདུམ་འགྲིག་ཁོ་རང་ནང་ལོགས་ལ་ཡིན་པ་ཡིན་པ་ཡིན་ནས། Common Ground ཅིག་འཚོལ་དཔེ་མི་སྲིད་གལ་ཆེན་པོ་རེད། དེ་རྩོད་རྙོག་འདུམ་འགྲིག་ནང་ལོགས་ལ་ད་གྲོགས་པོ་གཉིས་རྩོད་ཤོར་བ་ཡིན་པ་ཡིན་ནས་གྲོགས་པོ་གཉིས་ཀ་གི་མོས་མཐུན་ཡོད་པའི་གི་ཐག་གཅོད་ཅིག་གནང་ཐུབ་པ་ཆེད་དུ་གཉིས་ཀ་བར་ལ་དེ་ང་ཚོ་འདུམ་འགྲིག་བྱེད་སྟབས་བདེ་ཡ་ཡོང་བ། ཁོ་གཅིག་པོ་གི་འདོད་པ་ཆེད་དུ་ཡིན་པ་ནི་གཞན་པ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་ད་དེ་ང་ཚོ་རྒྱལ་ཁབ་ཅིག་ལ་དཔེ་མཚོན་ལེན་པ་ཡིན་ན་ད་ད་ལྟ་བོད་ཀྱི་གནས་སྟངས་དང་རྒྱ་ནག་གི་གནས་སྟངས་ཆགས་བསྡད་ཡོད་སོང་ཙང་རྩོད་རྙོག་འདུམ་འགྲིག་ད་རིག་པའི་ཁོ་རང་གི་ཐོག་ནས་དཔྱད་པ་བྱས་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་དབུ་མའི་ལམ་གྱི་ཧང་སང་རོ་ཅིག་རེད་ཟེར། དྲང་པོ་ཞུས་ན་འདི་ང་ཚོ་Mediation འདི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཡོད་རེད། Arbitration Center དང་Mediation Center ལ་འདི་དགོས་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ཅིག་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་ཞིག་བཞེས་བཞག་བསམ་གྱི་འདུག་རེད་བ། འདི་ང་ཚོ་ད་འདི་དབྱིན་ཇིའི་སྐད་ལ་མ་སོང་ན་Common Sense ར་ད་འདི་མ་རེད་པས། ཀྱང་མི་གཉིས་རྩོད་རྙོག་བྱུང་གི་ཡོད་པ་ཡིན་ན་ད་འདི་ཡིན་གཅིག་མིན་སེལ་ཡ་ཆེད་དུ་གཉིས་ཀ་གི་བསམ་བློ་ཞིག་དགོས་རེད་མི་འདུག་གཅིག་ཧམ་པ་ཆེ་མདོག་ཁ་ཅིག་གཅིག་ལ་ཁེ་བཟང་ཅིག་གཅིག་གྱོང་སྤྲད་དེ་ད་ཡོང་མི་སྲིད་པ་རེད་བསམ་གྱི་འདུག་འདི་གཅིག་རེད། དེ་ནི་ད་ང་སློབ་སྦྱོང་བྱེད་གཉིས་དེ་གཉིས་པ་དེ་ག་རེ་འདུག་ཟེར་བ་ཡིན་ན། རྒྱ་ནག་གི་རྩ་ཁྲིམས་སྦྱང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་བ། ད་འདི་ནང་ལ་ཁ་ཤས་ཆབ་སྲིད་རིག་པ་སྦྱང་མཁན་དེ་འདྲ་ཡོད་རེད། ཁ་ཤས་ད་ང་ཚོ་ད་ལྟ་སློབ་སྦྱོང་ང་ལས་ཚེ་ཐོག་དེ་འདྲ་བསྡུར་བ། ཁ་ཤས་ད་ང་ཚོ་ད་ལྟ་ཡོང་རྒྱུ་དེ་བ་ད་སློབ་གྲྭ་ཕྲུ་གུ་དེ་འདྲ་རེད། ང་ཚོ་ཚང་མ་རྒྱ་ནག་གི་གནད་དོན་བཤད་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ལ། ང་ཚོ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་བསྡད་པ་ཅིག་ང་ཚོ་བཙུགས་ཡོད་སོང་ཙང་རྒྱ་ནག་གི་རྩ་ཁྲིམས་ག་རེ་ཡོད་པ་དེ་ཧ་གོ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ངེད་ཀྱིས་ད་ག་རེ་ཐག་ཆོད་པོ་ག་རེ་དོན་ཞུ་འདུག་ཟེར་ན། China has a constitution, but they are not constitutionalism. ཚིག་འདི་གཉིས་ཁྱད་པར་ཡོད། རྒྱ་གར་ལ་རྩ་ཁྲིམས་ཡོད་རེད། ཡིན་ནའི་རྒྱ་ནག་གི་རྩ་ཁྲིམས་གཞི་བཟུང་བྱས་བྱས་ལག་བསྟར་བྱེད་ཀྱི་མེད་པ་དེ་གསལ་བོ་རེད། དེ་སོང་ཙང་ང་ཚོ་འཐབ་རྩོད་རྩོད་དུས་ཙམ་ལ་རྒྱ་ནག་གི་རྩ་ཁྲིམས་ངོ་ཤེས་པའི་ཐོག་ནས་ཨ་ནི་ཁྱེད་རང་འདི་བཀོད་འདུག་འདི་འཁོད་པ་ནང་བཞིན་ཁ་ཡོད་ལག་ཡོད་ལག་བསྟར་བྱེད་ཀྱི་མི་འདུག་དེ་ཙང་འདི་འདྲའི་ཐོག་ནས་ཅིག་འགྱུར་བ་འགྲོ་ཡ་རེད། ད་ནང་བཞིན་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་སློབ་ཕེབས་པ་གཞིར་བཟུང་རྩ་ཁྲིམས་འགྱུར་བ་འགྲོ་གི་འགྲོ་ལ་ང་རང་ཚོའི་གི་ལ་ཡང་ཅིག་ག་འདྲས་ག་འདྲས་གོམ་པ་སྤོ་དགོས་དེ་ལ་ང་ཚོ་ཐུགས་ཕན་གསོས་རེད་བསམ་གྱི་འདུག་དེ་ནས་དོན་ཚན་ཐ་མ་གཉིས་པ་དེ། ད་ང་ཚོ་ལ་ག་རེ་ལས་འགན་ཡོད་རེད། གཞོན་སྐྱེས་ཚོ་ལ། ཨ་ནི་ང་ཚོ་ག་རེ་བྱས་འདུག་ལོ་བི་བྱས་འདུག་ལོ་བི་འདི་ག་འདྲ་བྱས་འདུག་ལོ་བི་ལས་ཞུ་གཏུག་ལས་འདི་ག་འདྲ་གནས་ཚུལ་སྤེལ་ཡ་འདུག་རེད་བ། ས་གནས་ས་གནས་ད་ལྟ་ཝ་ར་ཎ་སི་ལས་འདུག་ཁྱེད་ཚོ་ལྡི་ལི་ནས་འདུག་རེད་བ། ས་ཆ་ག་བ་ག་ས་འདུག་རེད། ད་ང་ཚོ་དེ་ལ་ས་ར་ཡོད་རེད། ང་ཚོ་རྒྱ་གར་མི་མང་པོ་ཐུག་ཡོད་རེད། ང་ཚོ་ཕྱི་རྒྱལ་མི་མང་པོ་ཐུག་ཡོད་རེད། ང་ཚོ་ང་མའི་སོར་ཉི་མ་སློབ་སྦྱོང་བྱེད་དུས་ཙམ་པ་ལ་ལུང་པ་35་སྒང་གི་མི་མང་པོ་ཐུག་ཡོད་རེད། ལུང་ཕྲུག་ཐུག་ཡོད་རེད། ད་རྒྱ་ནག་གཙོས་པ་ཞིག་སོང་། ཨ་ནི་ངས་ཉི་མ་གཅིག་ང་ཚོ་བྷ་སི་ཀེ་ཊི་རྩེ་གི་ཡོད་རེད། ང་ཚོ་དང་པོ་སྤུ་གུ་ཐུག་དུས་ཙམ་པ་ལག་རྩེད་སྤོ་ལོ་རྩེ་དུས་ཙམ་པ་ལ་རྒྱ་མི་སྤུ་གུ་སྡེ་ཚན་གཅིག་འདུག་ང་ཚོ་སྡེ་ཚན་གཅིག་ཡོད་རེད། ད་དཀོན་མཆོག་གསུམ། ང་ཚོ་བོད་ས་ཆ་ད་ཤོར་སོང་། ད་ཡིན་ནའི་ང་ཚོ་བྷ་སི་ཀེ་ཊི་ད་ཤོར་ཡ་མེད་པ་ཡ་འགྲོ་ནས་ང་ཚོ་ད་ཉེ་ཙ་ནས་ང་ཚོ་ཕར་ཚུར་དེ་འདྲས་ཞུ་གི་རེད། ང་ཚོ་ད་ལག་རྩེད་སྤོ་ལོ་རྩེ་ཚར་ནས་རྗེས་ལ་ཚུར་སྐད་ཆ་བཤད་ནས་ང་ཚོ་ད་ཅི་འདྲ་མི་འདྲ་བཤད་ནས་ངེད་ཀྱིས་པར་ཅིག་བཏོན་པ་ཡིན། རང་ལུས་མེར་སྲེག་རྒྱག་རྒྱུ་ཅིག་དང་ཨ་ནི་རྒྱ་ནག་གི་དམག་མི་དེ་ཚོས་ཀྱིས་བོད་པའི་ལྷ་སའི་ཁྲོམ་རའི་ནང་ལ་མེ་མདའ་སྐད་ཅིག་འགྲོ་བསྡད་པ་ཞིག་ངས་ཁོ་རང་ལ་བཏོན་པ་ཡིན། ཨ་ནི་ང་ངས་རྒྱ་སྐད་ད་ང་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ང་འོ་ཧྲེ་ག་རེ་ཤི་ཙང་རེད་འགྲོ་མང་པོ་རེ་ཞིག་ལབ། ཨ་ནི་འདི་འདྲ་ལབ་བྱས་ཁྱེད་རང་ག་ནས་ལན་ད་འདི་ནི་བྱུང་གོ་རེད་ལབ་ལབ་ཡིན། ད་སྤུ་གུ་འདི་ག་ལབ་སོང་ལབ་ན་ཁྱེད་རང་བེད་ནོར་རེད་ཟེར། འདིའི་ནང་ལོགས་ལ་རྒྱ་མི་མེ་མདའ་འཁྱེར་བསྡད་ཡོད་འདུག་རང་ལུས་མེར་སྲེག་བཏང་བསྡད་པ་དེ་ཚང་མ་ཕོ་ཊོ་ཤོབ་ནང་བཟོ་རྒྱུ་རེད་ལབ་ཟེར། ཨ་ནི་གུ་གལ་ནང་ལ་ཨབ་ལོཌ་བྱེད་ཀྱི་རེད་ལབ་ཟེར། ད་ང་ཧང་སངས་སོང་། ད་ང་འདི་ཁོང་ཚོ་ལ་ག་འདྲས་བྱས་ནས་འདི་བྱེད་དགོས་ཀྱི་རེད་བསམ་གྱི་རེད། ད་འདི་ཡིན་ནའི་ཁོང་ཁྲོ་ཟ་ཡ་གང་ཡང་མི་འདུག་ད་ཁོང་ཚོ་ཁོ་རང་ཚོའི་བསམ་སྟངས་ད་འོ་དེ་འདྲས་ཞིག་ཡོད་པ་དེ་ཧ་གོ་སོང་། ད་བྱས་ཙང་དང་པོ་འདི་གྲོགས་པོ་སྒྲིག་ཡ་རེད་ཤག་ཞལ་ལག་སྐྱེལ་དང་མགོ་སྐོར་འགྲོ་ཞིག་ཟ། མ་རེད་པས། ཨ་ནི་སོ་སོའི་གནས་སྟངས་བཤད། ང་བོད་ནས་སླེབས་ཡིན། ང་བོད་ནས་ག་ཞིག་ནས་སླེབས་ནས་ང་བོད་ནས་སླེབས་རྒྱུ་དེ་རྒྱ་ནག་གི་པཱ་སི་ཞུས་ནས་སླེབས་མེད། ང་ག་འདྲས་སེ་སླེབས་ནས་བྲོས་ནས་སླེབས་ཡིན། ཁྱེད་རང་བྲོས་ནས་ག་ཞིག་ནས་སླེབས་ནས་སོང་། ང་དེ་འདྲས་དེ་འདྲས་རེད། གནས་སྟངས་དེ་འདྲས་དེ་འདྲས་རེད། ང་ཚོ་ཕ་ཡུལ་ལ་དེ་འདྲས་དེ་འདྲས་ཞིག་མི་མང་པོ་རང་ལུས་མེར་སྲེག་བཏང་གི་ཡོད་རེད། དེ་འདྲས་བྱེད་དུས་ཙམ་པ་ལ་གྲོགས་པོ་གི་འདུ་ཤེས་ཐོག་ནས་མི་དེའི་སེམས་ཁུར་བྱས་པ་ཡིན་ན། དགྲ་བོ་གཉེན་ལ་གྱུར་སོང་ན་ད་དེ་ལས་རྣམ་པར་རྒྱལ་བ་ཞིག་ཡོད་མ་རེད་བསམ་གྱི་འདུག་ར། འདི་ནི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་ཚང་མས་བྱེད་ཐུབ་པ་ཞིག་ད་དཔེར་ན་འདི་མང་པོ་ཞིག་དམིགས་བསལ་གྱི་ད་རེས་ག་ས་ལ། ད་ང་ཚོ་དབུ་མའི་ལམ་དེ་དངོས་གནས་སྲིད་བྱུས་དེ་གུ་ཡངས་པོ་ད་ཞེ་པོ་རེད་ཤག་དངོས་གནས་བསམ་བློ་ཡག་པོ་བཏང་བས་ན། ང་ཚོ་རྒྱ་ནག་གི་ཀམ་པ་ནི་ཀུང་སི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་རྒྱ་གར་ལ་བསྡད་བསྡད་དགོས་ཀྱི་སྤུ་གུ་ག་ཚོད་ད་ལས་ཀ་བྱེད་ཀྱི་ཡོད་རེད། དེ་ང་ཚོ་སྟོན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཨ་ནི་གལ་སྲིད་ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་ཚོ་ངའི་རོགས་པ་ཁ་ཤས་ཤིག་ཨ་རོང་། ཆབ་སྲིད་ཆབ་སྲིད་རེད་ད། དཔལ་འབྱོར་དཔལ་འབྱོར་རེད་ད། ཨ་ཅེ་ཁོ་ཚོ་ད་བལྟས་བསྡད་མེད། ཡིན་པས་ན་ཁོ་རང་ཚོ་ཡིན་པས་ན་དེ་འདྲའི་ཅིག་ལས་ཀ་བྱེད་ཐུབ་པས་དོ། ལོ་བི་ཞིག་བྱས་ཕྲེན་ཤིབ་བརྒྱུད་ཅིག་ང་ཚོས་ཀྱི་ཨ་ནི་བོད་པའི་གནད་དོན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་རེད་ཟེར་དེ་འདྲ་ཞིག་ཞུ་ཐུབ་པས་འདུག་ཟེར་བྱས་ཨ་ནི་འདི་ཅིག་ཞུ་ཡ་ཡིན། ལྷག་པར་དུ་གཞོན་སྐྱེས་ཀྱི་ལས་འགན་གསུམ་པ་འདི། རང་བཙན་རྩོད་མཁན་ཡིན་པ་ན་འདྲ། དབུ་མའི་ལམ་ལངས་ཕྱོགས་འཛིན་མཁན་ཡིན་ན་འདྲ། གང་ལྟར་མ་ལྟར་ང་ཚོ་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཅིག་བྱེད་ཡ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་ཀོ་མོན་གྷ་རའུན་ཌི་ག་རེ་ལབ་ན། རང་བཙན་གྱི་འཐབ་རྩོད་བྱེད་མཁན་ཡིན་ན་འདྲ། དབུ་མའི་ལམ་འཐབ་རྩོད་བྱེད་མཁན་ཡིན་ན་འདྲ། གང་ལྟར་མ་ལྟར་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་ངོས་འཛིན་པ་དེ་གཅིག་པ་རེད། དེ་ཚོ་གཉིས་ཀ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཅིག་འདུག་བོད་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་ལས་ཀ་བྱེད་མཉམ་འདུག་དེ་སོང་ཙང་དེ་འདྲའི་ཐོག་ནས་ཟུང་འབྲེལ་གྱི་ལས་ཀ་ཐོག་ནས་བྱེད་ཡ་འདུག་བྱེད་གནང་པ་ཡིན་པས་ནས་རྡོག་རྩ་གཅིག་སྒྲིལ་གྱིས་ད་ཅིག་ནུས་པ་དེ་མ་སོང་ན་ཡག་པོ་ཞིག་ཐོན་ཐུབ་ས་རེད་བསམ་པའི་དེ་འདྲ་ཞིག་བསམ་ཚུལ་ཞིག་ཕུལ་འདོད་བྱུང་། དེ་ནས་མཐའ་མ་དེ་ལ། ད་ང་ཚོ་དྲང་པོ་བཤད་ན་ང་ཚོ་ལོ་40 50་སླེབས་སྐབས་ལ་ནི་ང་རང་ཚོ་འདི་གར་ཨ་ནི་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་པས་ན་དགུང་ལོ་113་འདི་ནས་ཕེབས་པ་ང་ཚོ་ད་ཁ་ཡོད་ལག་ཡོད་བསམ་བློ་བཏང་ཡ་ཅིག་རེད་བསམ་གྱི་འདུག་ར། ཨ་ནི་དོ་ལ་ལས་ཁ་ལག་ཡག་ཐག་ཆོད་ཅིག་ཟ། ཨ་ནི་ཅིག་གི་གཞོན་སྐྱེས་བསམ་བློ་གི་ཚོགས་འདུ་རེད་ལབ། ཨ་ནི་འདི་འདྲ་རུ་བྱས་ཅིག་འགྲོ་བ་ཡིན་པས་ན་ཕལ་ཆེར་ལས་འགན་གྲུབ་ཡོད་མ་སོང་། འདི་སོང་ཙང་ཨ་ནི་ང་ཚོའི་གི་འཐབ་རྩོད་དེ་ཡ་ཡའི་ཛ་དྲག་རེད་ཤག་ཨར་ཇེན་སི། ཨར་ཇེན་སི་དངོས་གནས་ཁོ་རང་ཛ་དྲག་ཞེ་པོ་ཅིག་རེད་ཤག་ར། དེ་སོང་ཙང་ང་ཚོ་གི་ཛ་དྲག་དེ་ཡིན་པ་དེ་ག་རེ་བྱས་ནས་ཛ་དྲག་རེད་ལབ་པ་ཡིན་ན། བོད་པའི་ཆོས་དང་རིག་གཞུང་རྦད་ཁོ་རང་ཤི་གསོན་གྱི་སྐབས་ཀྱི་ད་མི་རིགས་གཅིག་གི་འཐབ་རྩོད་སོང་ཙང་དེ་ང་མཚན་ཆ་མེད་དུ་སོང་བ་ནང་བཞིན་རེད། ཨ་ནི་བོད་པའི་སྐད་ཡིག་དང་རིག་གཞུང་སྐྱབས་ཡ་ཅིག་འདི་གི་ང་ཚོ་ད་ཛ་དྲག་གི་གནས་སྟངས་ཅིག་སོང་ཙང་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་ཅིག་བསམ་བློ་བཏང་བའི་ཐོག་ནས་ཛ་དྲག་རེད་ཤག་བསམ་པའི་ཐོག་ནས་ཨ་ནི་འདུག་ཅིག་གནང་ཡ་རེད་མི་འདུག་ང་ཚོ་ཚང་མ་ཅིག་བོད་ལ་འགྲོ་དགོས་རེད་བ། ང་ཚོ་ཐབས་ཇུས་འདི་རྒྱུན་རིང་པོ་ཐབས་ཇུས་མགྱོགས་པ་ཅིག་རྙེད་ཡིན་ན་ང་ཚོ་ཚང་མ་དེ་འགྲོ་ཡ་དུས་ཚོད་ཅིག་རག་རེད་མི་འདུག་ང་ཚོ་གི་མི་ཐོག་གཅིག་ནས་གཅིག་ད་གཅིག་ལ་རྒྱུད་ཅིག་པར་བཏང་བསྡད་དེ་བསམ་བློ་འཁོར་བསྡད་པ་ཡིན་ན། ང་ཚོའི་ཐབས་ཤེས་དེ་རིང་ཤོས་དེ་བསམ་བློ་བཏང་བསྡད་པ་ཡིན་ན། ཚང་མས་ཀྱིས་ཁོང་ཚོ་སྒྲུབ་ཐུབ་མ་རེད། ད་སྙིང་རྗེ་59སླེབས་རྒྱུ་ཚང་མ་ད་མ་གཞི་མང་པོ་ཞིག་གྲོངས་ཚར་རོ། ཁོང་ཚོ་སྙིང་རྗེ་ཡ། ཁོང་ཚོས་ཀྱིས་ད་བོད་མི་སྒྲིག་འཛུགས་འདི་གས་ད་ཤ་ཏག་ཏག་བཟོས་ཀྱི་འདུག་གི། བོད་ཚོ་བོད་པ་མཐོང་ཡ་མ་རག་པ་འདི་ང་ཚོས་ཀྱིས་ང་རང་ཚོས་ཀྱིས་ག་ལབ་དགོས་རེད། ཨིན་ཇི་ཐོག་ཞུས་པ་ནི་དཔེ་ལེགས་ཅིག་ངོས་འཛིན་ཡིན་དགོས་རེད་བསམ་གྱི་འདུག་ར། ང་ཚོས་ནི་ཁོང་ཚོ་ལ་ཁ་གསབ་བྱས་ཤིག་ལྷག་བསྡད་ཡོད་རེད། དེ་སོང་ཙང་ང་རང་ཚོ་གི་ད་མགྱོགས་པོ་ཅིག་བོད་པའི་གནད་དོན་ཅིག་མགྱོགས་པོ་སེལ་འགྲོ་གི་ཡོད་པས་ན། ལམ་ཁ་མགྱོགས་པ་གཅིག་པོ་མ་རེད། ལམ་ཁ་ཡག་ག་ཅིག་དང་བཟང་ཅིག་བརྟན་པ་ཅིག་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་urgency, why it is urgent ན། གཉིས་པ་དེ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་སྐུ་ཚེ་དེ་དཔེ་མི་སྲིད་ཀྱི་ད་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། ཉི་མ་ནས་ཉི་མ་ནས་ད་ང་ཚོ་དངངས་འཚབ་སྐྱེ་དགོས་པ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་དགུང་ལོ་113བཞུགས་ཀྱི་རེད་ཟེར་ནས་དགུང་ལོ་113བར་དུ་བཞུགས་བཞུགས་བར་དུ་སྒུག་བསྡད་ཡ་མ་རེད་བསམ་གྱི་འདུག་ར། གནས་སྟངས་ཁ་ཤས་ཐབས་སྐྱོ་པོ་ཞིག་འདུག་ད་ལྟའི་དུས་ཚོད་འདི་ལ་ཁ་ཤས་སོ་སོ་ད་བོད་པའི་འཐབ་རྩོད་དེ་ཡོང་ས་མ་རེད། ད་མགྱོགས་པོ་མགྱོགས་པོ་ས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 ོ་གི་འཚོ་བ་སྐྱེལ་ཚེ་ན་མ་གཏོགས་བསམ་བློ་བཏང་གི་ཐོག་ནས་ཁ་ཤས་མཐོང་མངོན་གསལ་དོད་པོ་མཐོང་གི་འདུག་ར། དེ་ནས་བསམ་བློ་བཏང་བ་ནས་དཔེ་མི་སྲིད་ཐབས་སྐྱོ་པོ་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་ཁོ་རང་བསམ་བློ་བཏང་བ་ཡིན་ན་གལ་སྲིད་ད་འདི་ཉིན་ད་ལྟ་བརྙན་འཕྲིན་རྒྱག་དང་རྒྱ་ནག་གལ་སྲིད་གསན་གྱི་ཡོད་པ་ན་ང་རྒྱ་སྐད་ཐོག་ནས་ཤེས་ནི་རྒྱ་སྐད་ཐོག་ནས་ལབ་ས་རེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཆབ་སྲིད་གནད་ལ་འཁེལ་བ་དང་ཤེས་ཡོན་ཅན་ཤེས་ཡོན་ལྡན་པ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་བོད་པའི་གནད་དོན་དེ་ཨ་ནི་སེལ་གྱི་རེད་བསམ་གྱི་འདུག་གལ་སྲིད་དངོས་གནས་ཁྱེད་རང་ཚོ་གིས་ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་བར་ལ་བོད་པ་དང་རྒྱ་ནག་གཉིས་ཀྱི་གནད་དོན་དེ་སེལ་མ་ཐུབ་པ་ཡིན་པ་ཡིན་ན་ཁྱེད་རང་ཚོ་དངོས་གནས་དྲང་གནས་ཆབ་སྲིད་ཀྱི་ཐོག་ནས་ད་ཅིག་ཕམ་པ་ཅིག་རེད་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ང་རང་གི་ཐོག་ནས་འདི་འདྲ་ཞིག་ངོས་འཛིན་བྱེད་ཐུབ་ཀྱི་འདུག་ལ། ག་རེ་ཟེར་ལབ་པ་ཡིན་པ་ཡིན་ན། ང་རང་གི་ཚོར་སྣང་འདི་བོད་ནང་ལ་ཡོད་ཀྱི་བོད་མི་དེ་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་སྤྱི་བཏང་གལ་ཆེན་པོ་རེད་དེ། འདི་ལས་ལྷག་ཅིག་སོ་སོའི་གི་ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གི་རྒྱལ་བ་རིན་པོ་ཆེ་འདི་ཞལ་མཇལ་བྱུང་ན་བསམ་པའི་བསམ་བློ་ཅིག་ཆེ་ཤོས་ཡོད་རེད་བསམ་གྱི་འདུག་དེའི་སྐབས་ལ་སོ་སོའི་རྩ་བའི་བླ་མ་ཅིག་མཇལ་ཡ་ཆེད་དུ་རང་ལུས་མེར་སྲེག་བཏང་ཐུབ་པ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྗེས་མ་ཕྱི་ལུང་པ་ཅིག་ལ་དགོངས་པ་རྫོགས་སོང་བ་ཡིན་ན། ད་འདི་ནི་མི་འདི་འདྲས་ཀྱི་མི་རིགས་འདི་གིས་ཁྱེད་རང་ཚོ་ག་རེ་ག་རེ་ཞིག་གནང་གི་རེད། ད་འདི་ང་ཚོ་ཚོད་དཔག་རྒྱག་ཐུབ་པ་ཅིག་རེད་བསམ་གྱི་འདུག་ལ། འདི་ཡིན་གཅིག་མིན་གཅིག་རྒྱ་ནག་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་ང་རང་ཚོ་ཡིན་པ་ཡིན་འདི་ག་བསམ་བློ་ནན་པོ་ཞིག་བཏང་ཡ་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་མཐའ་མ་དེ་ལ་if དབུ་མའི་ལམ་སག་སིད་ཆགས་པ་ཡིན་པ་ཡིན་ན། ང་ཚོའི་གི་དབུ་མའི་ལམ་ཐབས་ཇུས་འདི་གིས་རྒྱལ་ཁབ་མང་པོ་ཅིག་ལ་དཔེ་ལྟ་ཡ་གི་རྒྱལ་ཁབ་མང་པོ་ཅིག་གི་རྙོག་དྲ་འདི་རྩོད་རྙོག་འདི་ང་ཚོ་སེལ་ཐབས་བྱེད་ཡ་གི་སློབ་སྦྱོང་བྱེད་ས་འདི་བོད་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ང་ཚོའི་གི་མངོན་འདོད་འདི་དངོས་ཡོད་གནས་ཚུལ་འདི་ང་ཚོ་གྲུབ་མེད་པ་སོང་ཙང་མི་མང་པོ་ཅིག་གིས་མི་འདྲ་བའི་ཨེ་པྲོ་ཆ་ནོན་སེན་སི་བརྩི་གི་ཡོད་སྲིད་པ་ཅིག་རེད། ག་དེ་ཅིག་གིས་ནོན་ཝའི་ལེན་བརྒྱུད་ཅིག་མི་ང་ཚོ་འཐབ་རྩོད་བྱེད་མཁན་མང་པོ་ཞིག་ལ་ཕན་ཐོགས་རེད་པ། ང་ཚོ་ང་རང་ཚོའི་མི་འདྲ་བའི་ཨེ་པྲོ་ཆ་དབུ་མའི་ལམ་བརྒྱུད་ནས་ཐབས་ལམ་ཅིག་འཚོལ་བྱས། ཨ་ནི་བོད་པའི་གི་བདེན་དོན་སེལ་ཐུབ་པ་ཡིན་པ་ན། འཛམ་གླིང་ནང་ལ་ཡོད་ཡོད་ཀྱི་ཆོས་ལུགས་ཐོག་ནས་རྙོག་དྲ་ཡོད་པ། ཆབ་སྲིད་ཐོག་ནས་རྙོག་དྲ་ཡོད་པ། ནང་མི་གི་རྙོག་དྲ་ཡོད་པ། གྲོགས་པོའི་གི་རྙོག་དྲ་ཡོད་པ། ཆ་ཚང་ཅིག་སེལ་ཐུབ་པ་ལ་ཨ་ནི་མི་འདྲ་བའི་ཨེ་པྲོ་ཆ་ལབ་ཡ་དེ་གི་གནད་དོན་དེ་གི་སློབ་སྦྱོང་གི་རིག་གནས་དེ་གི་བརྒྱུད་བྱས་ཨ་ནི་ཐུགས་ཕན་ཞེ་པོ་གསོས་ཀྱི་རེད་བསམ་པའི་བསམ་བློ་ཅིག་ཡོད། ཐུགས་རྗེ་གནང་།